ལགས་སོ། ད་དེ་རིང་ང་རང་ཚོ་སུམ་ཅུ་པ་གི་དཔེ་ཁྲིད་དེ་མར་གྲུབ་འགྲོ་གི་ཡོད་རེད། དེ་ནས་དཔེ་ཁྲིད་ཞུ་ས་འདིའི་ནང་ལ། རྒྱ་ཕྱི་ནང་བར་གསུམ་ག་ས་ག་ནས་ཨ་ནི་མཁན་སྤྲུལ་དགེ་བའི་བཤེས་གཉེན་མང་པོ་ཅིག་བཞུགས་ཡོད་རེད། ཕེབས་སོང་། དོ་སྣང་གནང་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྷག་པར་དུ་ང་རང་ཚོ་རྒྱུད་གྲྭ་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟ་སྐྱབས་རྗེ་བློ་ཞབས་དྲུང་རིན་པོ་ཆེ་ནས་དབུ་བཙུགས་བྱས་ནས་གང་ལྟར་སློབ་ཕྲུག་དེ་ཚོ་ཚང་མ་གིས་དཔེ་མི་སྲིད་ཤུགས་ཡག་པོ་བརྒྱབ་སོང་། དོ་སྣང་ཡག་པོ་གནང་སོང་། ཨ་ནི་འགྲེལ་བཤད་འབྲི་མཁན་དེ་ཚོ་འགྲེལ་བཤད་བྲིས། དཔེར་བརྗོད་འབྲི་མཁན་དེ་ཚོ་དཔེར་བརྗོད། ད་གང་ལྟར་འགྲེལ་བཤད་དཔེར་བརྗོད་མ་འབྲི་མཁན་སུ་མི་འདུག་དེ་ནས་ཡག་དེ་ཚོ་ནི་གང་ལྟར་དཔེ་ཁྲིད་ཉི་མ་རེ་རེ་བྱས་པ་དང་ཏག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 ་དེ་དང་ཁ་ཐུག་འབྲི་ཐུབ་མཁན། འགྲེལ་བཤད་མཐའ་དཔྱོད་རྒྱས་བཤད་ཆ་ཚང་བྲིས་བྱས་ནས་མར་མཉམ་པོ་ག་རེ་ཟེར་རོ། དཔེ་ཁྲིད་དང་མཉམ་དུ་ཡོང་ཐུབ་མཁན་ཤ་སྟག་རེད་ཀྱང་དཔེ་མི་སྲིད་ཡག་པོ་རེད། དེ་ནས་ཁ་སང་བློ་སྦྱོང་སྐབས་སུ་ཡིན་ན་ཡང་མང་ཆེ་བ་དེ་གི་རྩ་གཞུང་དང་ལེགས་བཤད་ལྗོན་དབང་དཀའ་གནད་གསལ་བའི་མེ་ལོང་གཞི་བཞག་ཟིན་ཡག་པོ་མང་པོ་འདུག་ད་དེ་ནང་ནས་ཁ་ཤས་ཅིག་ད་ལེགས་བཤད་ལྗོན་དབང་དང་འདི་མ་གཏོགས་མེད་མཁན་ཁ་ཤས་ཅིག་རེད། ཡིན་ནའང་དཔེ་ཡག་པོ་རེད། ལེགས་བཤད་ལྗོན་དབང་དེ་ཚོ་བྲིས་ད་དུས་ཚོད་ཐུང་ཐུང་ཅིག་ནང་ཟིན་པ་རེད་བ། དཔེ་ཡག་པོ་རེད། དེ་ནས་གང་ལྟར་ཁ་སང་སྔོན་མ་ཆ་ཅིག་བྱས་པ་ཡིན་ན་ང་ཚོ་སུམ་རྟགས་གཉིས་ཆའང་མར་ཅིག་འགྲོ་ཐུབ་ན་འགྲོ་དྲན་པ་རེད། ཡང་འདི་རྟགས་འཇུག་དེ་ཕལ་ཆེར་གནས་སྐབས་ཀྱི་ཚར་ས་མ་རེད་བསམ་བསམ་འགྲོ་གི་རེད་ཤག་དེ་བྱེད་དུས་ད་དུས་ཚོད་གཞན་དག་ཅིག་ག་འདྲའི་འགྲོ་ཅིག་སྟབས་བདེ་གི་འདུག་བལྟས་བྱས་ན་ཡང་རྟགས་འཇུག་དེ་རྗེས་ནས་རྗེས་ནས་རིམ་པས་ཞིག་ཞུས་ན་འགྲིག་རེད་བ། ད་གང་ལྟར་དེ་རིང་ང་ཚོ་སུམ་ཅུ་པ་དེ་རྣམ་པ་ཚོ་དཔེར་བརྗོད་རྒྱག་མཁན་རེད། འགྲེལ་བཤད་འབྲི་མཁན་རེད། དཔེ་ཡག་པོ་བྱས་ནས་མར་སྦྱངས། ཅིག་ག་རེ་ཟེར་རོ། གྲ་རྒྱས་པོ་ཟེར་དགོས་ར། འོ་ད་ང་རང་ཞུ་མཁན་གྱི་ངོས་ནས་མར་འགྲེལ་བཤད་ཚད་ལྡན་ཞུ་ཞུ་གང་མ་བྱུང་ཡིན་ན་ཁྱོད་རང་ཚོ་སྦྱང་མཁན་ངོས་ནས་ཧ་ལས་པའི་ཚད་ལྡན་གྱི་སྦྱངས་སོང་། དོ་སྣང་གནང་སོང་། ཐུགས་རྗེ་ཆེ། ད་མ་གཞི་ཡང་སོ་སོས་སློབ་སྦྱོང་སྦྱངས་བསྡད་པ་ལ་ངས་ཐུགས་རྗེ་ཆེ་ཞུས་ན་བསྙད་དགོས་བཟོ་འདྲ་བོ་ཅིག་རེད། རེད་དེ་ཡིན་ན་ཡང་ད་གང་ལྟར་དགེ་རྒན་ཅིག་གི་ད་འགན་ཅིག་ཡོད་དུས་ཙང་ནས་དགེ་རྒན་འགན་འཁུར་བཟོ་འདྲ་བོ་ཅིག་འོ་དེའི་རྣམ་པ་འདྲ་ཅིག་བསྟན་བྱས་ནས་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་རེད། ད་འདི་སུམ་རྟགས་འདི་ནི་མར་ཅིག་རྩ་བ་ཁོ་རང་ནང་ནས་མར་དགག་སྒྲ་གི་གཤམ་ནས་མར་ད་ཚིགས་བཅད་མང་པོ་ཡོད་རེད། ཡིན་ནའང་འདི་ཚོ་འདྲ་ངས་མར་ད་བསྟན་ན་ཀློག་ན་དེ་འདྲ་འགྲོ་གི་རེད། ཀློག་མ་ཀློག་ཁྱད་པར་ཟེར་ཡོད་མ་རེད། རྣམ་པ་ཚོ་ཚང་མ་གཞུང་སྦྱངས་བསྡད་མཁན་ཤ་སྟག་རེད། བྱས་ཙང་འདི་བྱེད་དུས་ཙང་ནས་འདི་གོ་བ་མ་ལོན་མཁན་སུ་ཡོད་མ་རེད། དེ་ནས་དེ་འདྲ་བྱེད་དུས་ཙང་ནས་ད་དུས་ཚོད་བ་དེ་འདྲའི་འགྲོ་བྱེད་ང་ཚོ་ཏོག་ཙམ་དམ་འཛིན་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་འདི་གི་འགྲེལ་བཤད་དེ་མར་ཞུ་གི་མེད། རྣམ་པ་ཚོ་བྲིས་གནང་མཁན་ཡིན་ན་བྲིས་གནང་ཤོག་འདི་གི་འགྲེལ་བཤད་དེ་མར་གཟིགས་གི་གཟིགས་གི་བྱས་ཞིབ་ཞིབ་མགོ་མ་ཚོས་གོ་བ་མ་ལོན་ཡ་ཡོད་མ་རེད། དེ་ནས་ཅིག་དཔེར་བརྗོད་རང་མ་གཏོགས་རྒྱབ་མེད་མཁན་འགྲོ་བྲིས་ན་འདི་ལ་དཔེར་བརྗོད་དམིགས་བསལ་ཞིག་རྒྱག་བཞག་ཟེར་གང་ཡོད་མ་རེད། དེ་ན་ཅིག་མར་བློ་འཛིན་བྱེད་མཁན་ན་བློ་འཛིན་བྱས་ན་ཡག་པོ་ཡོད་རེད། འོ་འདི་རེད་བཞག་ད་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གནད་འགག་གཅིག་དེ་བསླབ་པའི་རིམ་པ་འདི་ཡིན་ནས་དེ་ནས་གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར་ཟེར་དེ་འདྲ་གསུངས་ཡོད་རེད། བྱས་ཙང་འདི་གིས་ག་རེ་སྟོན་ཡོད་རེད་ཟེར་ན། ང་རང་ཚོ་སུམ་རྟགས་རིག་གནས་ཟེར་དེ་གལ་ཆེན་པོ་ཞིག་རེད་ཟེར། བརྡ་སྤྲོད་ཟེར་དེ། ཨ་ནི་འདི་ཚོ་གྲས་ཡག་པོ་ཅིག་རྨང་གཞི་ཡག་པོ་ཅིག་འགོ་ཚུགས་པ་ཡིན་ན། སོ་སོ་གིས་ག་རེ་སྦྱངས་པ་ཡིན་ན་100%ཐམ་པ་ཅིག་ཤེས་བྱ་རིག་གནས་དེ་ཚོ་སྒོ་ཕྱེ་བ་ནང་བཞིན་དཔེ་བདེ་བླག་ཏུ་སྒོ་ཕྱེ་ཐུབ་པ་དེ། དཔེ་ལྡེ་མིག་སོ་སོའི་ལག་པ་ལ་ལྡེ་མིག་ཡོད་པ་ནང་བཞིན་བྱས་ནས་སྒོ་བདེ་བླག་ཏུ་ཕྱེ་ཐུབ་ཀྱི་རེད། འོ་འདི་འདྲ་ཅིག་གསུངས་པ་རེད། འདི་ཏན་ཏན་རེད་འདོད་ཡོད་རེད། ག་རེ་ཟེར་ན། བརྡ་སྤྲོད་ཟེར་གི་རེད། དོན་དག་རྡོག་རྡོག་ནམ་རྒྱུན་ང་ཚོས་དཀའ་ལས་ཁག་ཤོས་འདྲ་བོ་དེ་གོ་བརྡ་འཕྲོད་མ་འཕྲོད་ཀྱི་སྐད་ཆ་དེ་རེད། གཅིག་མི་གཅིག་གིས་གོ་བརྡ་སྤྲད་ཡག་གི་གཅིག་སྐད་ཆ་ཅིག་བཤད། ཚང་མས་ཅིག་བཤད་བསྡད་ཡོད་རེད་དེ། ཡིན་ན་ཡང་གོ་བརྡ་སྤྲད་སྟངས་དང་གོ་བརྡ་འཕྲོད་སྟངས་ཀྱི་ཁྱད་པར་གྱིས་དེ་ནི་ད་མཁས་དང་མ་མཁས་ཟེར་ཐ་སྙད་དེ་དེ་ནས་ཡོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་མི་སྲིད་པའི་གོ་བརྡ་ཡག་པོ་ཅིག་སྤྲད་ཡོད་རེད། དེ་ག་ནང་བཞིན་དེང་སང་ཅིག་ཆོས་བཤད་མཁན་ཡིན་ན་རེད། འཇིག་རྟེན་བཤད་མཁན་ཡིན་ན་རེད། ཆོས་བཤད་མཁན་ཅིག་ལ་ཆ་བཞག་བཞག་པ་ནི་ཆོས་ཡག་པོ་བཤད་ཀྱི་འདུག་ཟེར་ན། དོན་དག་རྡོག་རྡོག་གོ་བརྡ་ཡག་པོ་འཕྲོད་བསྡད་ཡོད་རེད། གོ་བརྡ་ཡག་པོ་སྤྲད་ཤེས་ཡོད་རེད། མི་ལ་བརྡ་ཡག་པོ་སྤྲད་ཤེས་ཡོད་པ་རྟགས་རེད། འོ་འདི་རེད། འཇིག་རྟེན་ངོས་ནས་ཅིག་སྐད་ཆ་ཡག་པོ་བཤད་ཀྱི་འདུག་ཟེར་ན་ཁོས་མི་ལ་བརྡ་ཡག་པོ་སྤྲད་ཤེས་ཡོད་པ་རྟགས་རེད། བྱས་ཙང་མི་ལ་བརྡ་ཡག་པོ་སྤྲད་ཡ་དེ་ལ་ཡིན་གཅིག་མིན་གཅིག་བརྡ་སྤྲོད་ཟེར་ཡ། ད་ལྟ་འདི་བརྡ་སྤྲོད་ཟེར་མིང་ཁོ་རང་བརྡ་སྤྲོད་པ་རེད་བ། གཞན་དག་ལ་བརྡ་སྤྲོད་ཡག་གི་བརྡ་སྤྲོད་ཀྱི་གཞུང་ལུགས་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་དཔེ་རེད། དེ་ནས་སྐད་ཆ་ག་འདྲ་འདྲ་བྱས་ཡིན་ན་དེ་གི་རྨང་གཞི་ཕར་དེད་འགྲོ་དུས་ཙང་ནས་བརྡ་སྤྲོད་ལ་ཐུག་གི་རེད། བརྡ་སྤྲོད་ཟེར་གོ་བརྡ་སྤྲོད་པ་རེད། དེ་ལྷག་པར་དུ་ཅིག་རྩོམ་དང་ཡི་གེ་དེ་ཚོ་ཡག་པོ་ཡོད་སོང་ཡིན་ན་སོ་སོ་གི་སྐད་ཀྱི་སྒྱུ་རྩལ་མར་བཤད་ཡ་ལ་དེ་ཚོ་བརྡར་ཤ་བཅད་ཡ། སྐད་ཆ་དེ་ཚོ་རྨང་གཞི་བརྟན་པོ་བཟོ་ཡ། ཨ་ནི་རྒྱུ་ཆ་ཡིན་ན་ཞིབ་ཚགས། འདི་འདྲའི་བཟོ་ཡ་ལ་དཔེ་མི་སྲིད་པའི་ཁྱད་པར་ཡོང་གི་རེད། འདི་བྱེད་དུས་ཙང་ནས། རྩོམ་ཡིག་རིག་གནས་ཟེར་ན་མི་འདུག་བརྡ་སྤྲོད་དེ་ཚོའི་གྲས་ལ་དོ་སྣང་བྱས་བྱས་ནས་དེ་ཚོ་གི་སོ་སོའི་སྐད་ཀྱི་སྒྱུ་རྩལ་དེ་ཚོ་ཡར་རྒྱས་གཏང་གི་རེད། དེ་ནས་སྐད་ཀྱི་སྒྱུ་རྩལ་དེ་ཡར་རྒྱས་ཕྱིན་པ་ཡིན་ན་འདི་གི་ཡང་ག་རེ་ཟེར་ན་ཚུར་རྩོམ་ཡིག་གི་རིག་གནས་ལ་ཡང་ཤུགས་རྐྱེན་དང་ཕན་ཐོགས་ཡོང་གི་རེད། བྱས་ཙང་འདི་གཉིས་ཀྱི་ ངག་གི་སྒྱུ་རྩལ་ཟེར་ཡ་འདྲ་བོ་དང་རྩོམ་ཡིག་རིག་གནས་ཟེར་དགོས་རེད་བ། ད་སོ་སོ་གི་ལག་པའི་སྒང་ལ་མར་རྩོམ་ཡིག་རིག་གནས་ཅིག་བྲིས་ཡོང་བ་ཡིན་ན་ཡག་པོ་བྲི་ཤེས་མཁན་ཅིག་ཡིན་ན། ད་ངག་གི་སྒྱུ་རྩལ་དང་ཅིག་བྲིས་རྩལ་དེ་ཚོ་ཕན་ཚུན་གཅིག་ཕན་གཅིག་གྲོགས་ཆགས་བྱས་བྱས་ན་དཔེ་མི་སྲིད་པ་ག་རེ་ཟེར་ན་དགེ་མཚན་ཡོད་རེད། ད་བརྡ་སྤྲོད་སྒང་ལ་ཅིག་ག་རེ་ཟེར་ར་ཆ་རྒྱུས་འདྲ་ཅིག་དང་ལག་ལེན་འདྲ་ཅིག་ཡག་པོ་མེད་སོང་བ་ཡིན་ན། དེ་ནས་ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་རྣམ་པ་གི་མ་གི་ད་རྟགས་འཇུག་གི་གཤམ་དུ་ཨ་རང་སོང་ཡང་ག་ནས་ཟེར་མེ་ལོང་ལ་དེ་ནས་ཝ་ཅན་སེམས་དཔའ་བྱོན་པ་ཅན་རྣམ་ཤེས་རྐྱེན་ངན་གསལ་བར་གྱུར་ཟེར་གསུངས་ཡོད། བྱས་ཙང་འདི་རེད། ག་རེ་ཟེར་ན་སོ་སོ་གི་ཏོག་ཙམ་ཅིག་ད་དོན་དག་འདྲ་ཅིག་གོ་བ་ཡིན་ན་ཡང་། དེ་མི་ལ་མར་འགྲེལ་བཤད་ཡག་པོ་གོ་བརྡ་སྤྲད་མ་ཤེས་དུས་ཙང་ནས་དེ་ནས་གོ་བརྡ་མི་འཕྲོད་རེད། དེ་ནས་ཞུ་ཞུ་ཡག་པོ་བཤད་ཀྱི་འདུག་ཟེར་ཡ་ད་ཡོང་གི་མ་རེད། དེ་ད་ནང་བཞིན་ཅིག་སོ་སོ་གི་དོན་དག་གོ་བསྡད་ཡ་དེ་ཅིག་མར་ཅིག་མི་ལ་སྟོན་དགོས་ན་ད་སྐད་ཆ་བཤད་པ་དེ་སྐད་ཆ་བཤད་པ་རེད། གནས་སྐབས་ཅིག་ད་ཡིན་ན་མིན་འདྲ་བོ་ཅིག་མར་གོ་བརྡ་འཕྲོད་པ་བྱེད་ཤོག་ཐབས་ཆག་ཅིག་ཡིན་ན་ཡང་ད་དེ་ཚོ་འདྲ་ཕྱི་རབས་ཀྱི་བཞག་པ་འདྲ་ཅིག་བྱས་བྱས་ནས་སོ་སོ་གི་ཤུལ་བཞག་འདྲ་བོ་ཅིག་བཟོ་དགོས་ཡོད་ན་དེ་ཡིག་ནང་ནས་སླེབས་དགོས་རེད། ཡིག་ནང་སླེབས་དགོས་དུས་ཙང་ནས་ད་ཡིག་ནང་ནས་མར་ཅིག་བཟོ་བའི་ཆེད་དུ་དེ་ནས། ད་ལྟ་ཝ་ཅན་སེམས་དཔའ་བྱོན་པ་ཅན་ཟེར་དེ་ནི་བཟོ་ལྟ་ཚང་མ་མངོན་ཡོང་གི་རེད། དེ་རྩ་བ་ཉིད་ནས་མར་བརྡ་འཕྲོད་ཡ་གཅིག་དང་ད་ཡིག་སྒང་ལ་མར་ཕབ་ལོག་ཡ་ཕབ་ཐུབ་ཡ་གཅིག་དང་དེ་ནས་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། སོ་སོ་དྲན་བསྡད་པ་དེ་མ་གི་ལ་ཡོང་མ་ཐུབ། གཞན་དག་ལ་གོ་བརྡ་འཕྲོད་ཡ་ཕར་བཞག་རྒྱུ་ཐ་ན་སོ་སོ་གི་ག་རེ་ཟེར་དགོས་རེད། སོ་སོའི་ལག་པ་དང་སོ་སོའི་བསམ་མནོ་སོ་སོའི་ཁ་དང་སོ་སོའི་ལག་པ་བར་ལ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཤིག་ལྷག་གི་རེད། དེ་བྱེད་དུས་ཙང་ནས་བརྡ་སྤྲོད་ཟེར་ཡ་དེ་ཨ་ལས་དང་པོ་དེ་སོ་སོ་གི་ཁ་དང་ལག་པ་སོ་སོ་གི་བསམ་མནོ་དང་ལག་པ་གི་བར་ལ་ཕར་ཚུར་གོ་བརྡ་འཕྲོད་པ་བྱེད། དེ་ནས་དེ་བས་ཕར་རྒྱ་སྐྱེད་བྱས་བྱས་ནས་མི་གཞན་དང་གཞན། ཨོ་དེ་འདྲས་བྱས་ནས་ཕར་གོ་བརྡ་སྤྲད་ཡ། དེ་འདྲ་ཡིན་དུས་ཙང་ནས་བརྡ་སྤྲོད་ཟེར་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། དངོས་གནས་དྲང་གནས་གལ་ཆེན་པོ་རེད། ཨོ་ལགས་སོ། ད་དེ་ནས་དེ་རིང་འདི་ནས་མར་ཤད་ཀྱི་སྐོར་ཏོག་ཙམ་ཞུས་ན་དྲན། སྤྱིར་བཏང་ཤད་ཀྱི་སྐོར་དེ་གལ་ཆེན་པོ་ཅིག་རེད། ལག་ལེན་སྒང་ལ་ནོར་བ་རྒྱུན་འབྱམས་ཀྱི་ཅིག་འབྲི་སྟངས་མང་པོ་ཅིག་ཡོང་བསྡད་ཡག་གི་གནས་སྟངས་ཅིག་རེད། བྱས་ཙང་འདི་འདྲ་བྱེད་དུས་ཙང་ནས་ཤད་དེ་སྐོར་དེ་གལ་ཆེན་པོ་ཅིག་འདུག་གནད་འགག་ཅིག་འདུག་བསམ་ནས་ངས་མར་ཞུ་གི་ཡོད། དེ་ནས་ད་སྤྱིར་བཏང་བོད་པ་གི་གནའ་སྔ་མ་གི་པོ་ཏི་ཟེར་ར་གླེགས་བམ་དེ་འདྲ་མར་བཤད་ཡོང་དུས་ཙང་ནས་རྒྱ་བདུན་ཟེར་གྱི་རྒྱ་རིམ་པ་བདུན་ཟེར་གྱི་རེད། དེ་ནང་ན་དེ་ནས་ཚེག་ཤད་ལེའུ་བམ་པོ་བམ་གྲངས་ཨ་ནི་ད་ལྟ་ཅིང་ཆེར་སྣེ་ཐིག་ཟེར་ནས་རྒྱ་རིམ་པ་བདུན་དེ་འདྲ་བྱ་གི་ཡོད་རེད། ད་འདི་ནང་ནས་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ཚེག་དེ་ཤོད་མ་དགོས་པ་བྱས་གཉིས་པ་ཤད་དེ་རྒྱ་རིམ་པ་གཉིས་པ་དེ་སྐོར་དེ་ཤོད་ཡ་རེད། ད་ཤད་དེ་ལ་སྤྱིར་བཏང་ད་རྣམ་གྲངས་མང་པོ་རེད། སྦྲུལ་ཤད། རིན་ཆེན་སྤུངས་ཤད། ད་ལྟ་ཕུར་ཤད། དེ་ནང་བཞིན་ཚེག་ཤད་ཟེར་ནས་མང་པོ་ཡོད་རེད། དེའི་ནང་ནས་ཀྱང་ཅིག་ད་ལྟ་དབུ་ཁྱུད་ཟེར་ཡ་འདྲ་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་ཚོ་ཡང་ཤད་ཀྱི་རྣམ་གྲངས་བཟོ་འདྲ་བོ་ཅིག་རེད། དེ་ནི་ད་ནང་བཞིན་ཅིག་འཕགས་པ་ནོར་བདུན་མཚོན་བྱེད་ཀྱི་ནམ་བར་བདུན་བཟོ་འདྲ་བོ་ཅིག་གྲངས་ཀ་བདུན་བཟོ་འདྲ་བོ་ཅིག་འོ་འདི་ཚོའི་གྲས་ཡང་ད་ཤད་ཀྱི་བཟོ་འདྲ་བོ་ཅིག་བརྩི་དགོས་རེད། གང་ལྟར་ཚེག་ནི་མ་རེད། དེ་འདི་བར་ལ་ཤད་ཀྱི་བཟོ་འདྲ་བོ་ཅིག་ཧ་ལམ་རེད། འོ་འདི་ཚོའི་གྲས་བེད་སྤྱོད་བཏང་སྟངས་དེ། དེ་ནས་ད་དབུ་དག་ཟེར་ཡ་དེ། དབུ་ཁྱུད་ཟེར་ཡོང་དུས་ཙང་ནས་ད་བེར་ཀ་ཟེར་གི་རེད། དབུ་ཁྱུད་ཟེར་གི་རེད། ཨ་ནི་དང་ཕྱོགས་ཟེར་གི་རེད། དེའི་མིང་གི་རྣམ་གྲངས་མང་པོ་ཡོད་རེད། དབུ་ཁྱུད་ཟེར་ཡ་དོན་དག་དེ་ག་རེ་ཟེར་ན། ཡི་གེ་གི་དབུ་དེ་དབུ་གི་མུ་ཁྱུད་ཟེར་བཟོ་འདྲ་བོ་ཅིག་ད་དེ་ནས་ཕར་ས་མཚམས། དེ་ནས་ཡང་མཐའ་ལ་ཡར་བརྒལ་མ་འགྲོ་ཡ། གང་ལྟར་འདི་གི་ཡི་གེ་འདི་གི་དབུ་བཙུགས་ས་གི་ས་མཚམས་འདི་ནས། ད་ལྕགས་རི་མུ་ཁྱུད་ཟེར་རྒྱུ་ར། དེ་ནང་བཞིན་དབུ་གི་ཁྱུད། དབུ་ཁྱུད་དེ་ལ་བཀའ་མོལ་གསུང་སྟངས་མ་འདྲ་བ་ཁ་ཤས་ཡོད་རེད། ཡིན་ན་ཡང་འདི་ནང་ནས་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་པ་དེ་ཡག་པོ་ཡག་ཤོས་འདྲ་ཅིག་ཡོད་རེད། དེ་ང་རང་བསམ་ཚུལ་ཞུས་པ་ཡིན་ན། དྲན་དབང་དགེ་འདུན་ཆོས་འཕེལ་ག་རེ་གསུངས་པ་རེད་ཟེར་ན། དབུ་ཁྱུད་ཟེར་བསྡད་ཡ་དེ་རྒྱ་གར་ནས་གནའ་སྔ་མ་ཅིག་དུས་རབས་བརྒྱད་པའི་སྐབས་སུ་རྒྱལ་པོ་ཧར་ཤི་ཁོང་རྣམ་པ་གིས་དཔེ་ཆ་བཞེངས་ཡོང་དུས་ཙང་ནས་རྒྱ་གར་ལ་ཨོམ་ཟེར་བྲིས་འདུག་དབུ་དག་གི་ཚབ་ལ་ཨོམ་ཟེར་ཅིག་ད་ཨོམ་དེ་ལ་ཡང་ཨོམ། རྒྱ་གར་ལ་ད་ལྟ་ཨོམ་རིང་ང་དང་ཨོམ་ཐུང་ང་ཡོད་རེད་བ། དེ་འདྲ་ཅིག་ཨོམ་རིང་ཨོམ་ཐུང་གཉིས་ཅིག་བཟོས་འདུག་བྲིས་འདུག་བྱས་ཙང་འདིའི་ཨོམ་དེ་བྲི་སྟངས་བྱས་བྱས་ནས་མར་བོད་པ་ལ་ཡང་ཨོམ་བྲི་སྟངས་དེ་འདྲ་བྱུང་བཞག་ད་དེ་ཡི་གེ་རྙིང་པ་དེ་འདྲ་ལ་ཨོམ་བྲིས་བཞག་པ་དེ་འདྲ་ཡོད་རེད། བྱས་ཙང་འདི་ག་ལེ་ག་ལེ་འགྱུར་བ་ཐེབས་བྱས་ནས་དབུ་དག་ལ་འགྱུར་སོང་བ་རེད། འདི་ཕལ་ཆེར་ད་འཐད་ཤོས་བཟོ་འདྲ་བོ་བྱས་ཡོད་རེད། དེ་ནས་དབུ་དག་དེ་ལ་དབུ་ཁྱུད་ཀྱང་དཔེར་ན་རྒྱ་གར་གྱི་ག་རེ་ཟེར་དགོས་རེད། ཨོམ་བྲི་སྟངས་བཟོ་འདྲ་བོ་བྱས་རེད་བ། དབུ་དག་བྲི་སྟངས་བཟོ་འདྲ། ང་རང་ཚོ་བོད་པ་གི་ཨོམ་དེ་ལ་ཡང་ད་ཁོ་ཚོས་རྒྱ་གར་གྱི་བྲི་སྟངས་དེ་ཤན་ཞུགས་པ་མེད་འགྲོ། གང་ལྟར་དབུ་དག་རྐྱང་པ་ཅིག་ གཉིས་བརྩེགས་ཡོད་མཁན། རྐྱང་པ་ཡོད་མཁན། གསུམ་ཡོད་མཁན་དེ་འདྲ་ཅི་རིགས་པ་ཡོད་རེད། དེ་ནང་ནས་གཉིས་བརྩེགས་དེ་དང་རྐྱང་པ་བྲི་ཡ་དེ་དཔེ་ཁྱབ་ཆེན་པོ་རེད། གསུམ་བྲི་མཁན་དེ་ཁ་ཤས་ཀྱིས་དཀོན་མཆོག་གསུམ་མཚོན་གྱི་ཡིན་ཟེར་ཡ་གི་རྟེན་འབྲེལ་གྱི་དོན་དེ་འདྲ་བྲི་མཁན་ཡོད་རེད། ཡིན་ན་ཡང་དེ་ཁྱབ་ཆེན་པོ་ཞིག་མ་རེད། ད་རྐྱང་པ་བྲི་མཁན་དེ་ཡི་གེ་བསྡུས་པ་རིགས་བྲི་དགོས་པ་ཡིན་ན་རྐྱང་པ་དེ་མང་པོ་བྲི་གི་རེད། ད་དེ་ཡི་སྒང་ལ་ཤད་དེ་ག་རེ་རྒྱག་དགོས་རེད་ཟེར་ན་ཤད་གཅིག་རང་རྒྱག་དགོས་རེད། དབུ་དག་རྐྱང་པ་ཡིན་ན་དེ་སྐབས་སུ་ཤད་གཅིག་དབུ་དག་དེ་དབུ་དག་སྦྲགས་མ་གཉིས་བརྩེགས་ཡིན་ན་དེ་ལ་ཤད་གཉིས། མ་གི་ཡི་གེ་དེ་གང་ཞིག་བརྗོད་བྱ་ཡིན་པ་དེའི་མགོ་མ་ཚུགས་སྔོན་དུ་ནི་ཤད་གཅིག་ཁོ་རང་གི་དབུ་དག་དེ་རང་གི་འགྲམ་དུ་ནི་ཤད་གཅིག་དེ་ཡིན་ཡང་ད་དབུ་དག་རང་གི་ཤད་རེད་མ་གཏོགས་མ་གི་ཡི་གེ་དེ་གི་ཤད་ཟེར་དམིགས་བསལ་གང་མ་རེད། འདི་མཁྱེན་དགོས་ཀྱི་རེད། ཁ་ཤས་ཅིག་གིས་ཡང་ཡི་གེ་མགོ་བཙུགས་འདི་ཤད་ཅིག་རྒྱག་དགོས་ཟེར་བཀའ་མོལ་དེ་འདྲ་ཡོང་གི་འདུག་འདི་མ་རེད། འདི་རྐྱེན་གྱིས་ནི་ཁ་ཤས་ཅིག་གིས་ད་ཡི་གེ་མགོ་བཙུགས་འདི་ཚུར་ཕྱོགས་ལ་ཤད་བཏང་བསྡད་ཡ་ཁ་ཤས་ཡོད་རེད། ད་འདི་ཚོ་འདྲ་ནོར་བ་རེད། དབུ་དག་ཟེར་ཡ་དེ་དེ་འདྲ་ཅིག་རེད། དེ་ནས་ཤད་དེ་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། སྦྲུལ་ཤད་ཟེར་ཡ་འདྲ། རིན་ཆེན་སྤུངས་ཤད་ཟེར་ཡ་འདྲ། ཚིག་ཤད་ཟེར་ཡ་འདྲ། དེ་ག་ནང་བཞིན་གྱི་ཕུར་ཤད་ཟེར་ཡ་མང་པོ་ཡོད། དེ་ནང་ནས་བརྒྱ་ཆ་95་96་ཡིན་རྒྱུ་རེད། ད་གང་ལྟར་95་96་ཚིག་གི་ཡོད་ན་མེད་ན་ང་ཚོ་ནམ་རྒྱུན་ཕུར་ཤད་དེ་བེད་སྤྱོད་བཏང་གི་རེད། ད་ནམ་རྒྱུན་ཤད་ཀྱི་ཡོད་དེ་ག་རང་རེད། འདི་ཕུར་ཤད་དེ་ལ་དེ་ནས་ག་རེ་ཟེར་དགོས་རེད། ཤད་སྐྱོན་སྟངས་དེ་ལ་ང་ཚོས་ད་ནམ་རྒྱུན་འདི་རེད་རེད། མ་གི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་འདི་ལེགས་བཤད་ལྗོན་དབང་གི་མཇུག་དེ་ནི་མདོར་བསྡུས་ཀྱིས་གསུངས་ཡོད། དེ་བཟོ་འདྲ་བོ་འདྲ་བོ་རེད། དེ་ནས་ད་ཤད་གཅིག་རྒྱག་དགོས་ས། གཉིས་རྒྱག་དགོས་ས། བཞི་རྒྱག་དགོས་ས། གསུམ་རྒྱག་དགོས་ས་དེ་འདྲ་ཡོད་རེད། ད་འདི་ནང་ནས་ཀ་དང་ཤ་དང་། ད་ལྟ་ཀ་དང་ཤ་ག་གསུམ། ཀ་དང་ཤ་ག་གསུམ་དེ་ཡི་གེ་མཐའ་མ་སླེབས་ཡོང་བ་ཡིན་ན། ཨ་ནི་ཚིག་ལྷུག་དོན་དག་མདོར་བསྡུས་དེ་འདྲ་ཡིན་པ་ཡིན་ན། དོན་དག་ཉུང་ཉུང་ཡིན་སོང་བ་ཡིན་ན་ཤད་རྒྱག་མི་དགོས་རེད། ཨ་ནི་ཀ་དང་ཤ་ག་གསུམ་དེ་མཐའ་མ་སླེབས་བྱས་ཚིགས་བཅད་ཡིན་ན། ཨ་ནི་ཤད་གཅིག་མ་གཏོགས་རྒྱག་དགོས་མ་རེད། ག་རེ་ཟེར། ཚིགས་བཅད་ལ་སྤྱིར་བཏང་ཤད་གཉིས་རྒྱག་དགོས་རེད། ཡིན་ན་ཀ་ཤ་ག་གསུམ་དེ་གི་རྐང་པ་དེ་གི་ཤད་གཅིག་གོ་ཆོད་པ་བྱས་བྱས་ནས། ཨ་ནི་ཤད་གཅིག་མ་གཏོགས་རྒྱག་དགོས་མ་རེད། དེ་ནས་ད་ལྟ་ལེའུ་ཆེན་པོ་ཅིག་རྫོགས་པ་ཡིན་ན། ཀ་ཤ་ག་གསུམ་གྱི་མཇུག་ལ་ལེའུ་ཆེན་པོ་ཅིག་རྫོགས་པ་ཡིན་ན་ཤད་གསུམ་མ་གཏོགས་རྒྱག་དགོས་མ་རེད། སྤྱིར་བཏང་ཤད་བཞི་རྒྱག་དགོས་རེད། ཨ་ནི་རྫོགས་ཚིག་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། རྫོགས་ཚིག་གོ་ངོ་དོ་ནོ་བུ་མོ་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་ནས་ཀ་དང་ཀ་ལ་རྫོགས་ཚིག་ཡོང་མ་རེད་བ། ཤ་ལ་རྫོགས་ཚིག་ཡོང་མ་རེད་བ། ག་ལ་རྫོགས་ཚིག་ཡོང་དགོས་ཡོད་དུས་ཙང་ནས། རྫོགས་ཚིག་གང་ན་རུ་གོ་སླེབས་སོང་བ་ཡིན་ན། སྤྱིར་བཏང་དེ་ལ་དེང་སང་ཤད་གཅིག་མ་གཏོགས་མི་འབྲི་མཁན་ལུགས་སྲོལ་ཡོད་རེད། ཁྱབ་ཆེན་པོ་རེད། ཡིན་ནའང་ད་བསྟན་འགྱུར་གཞི་བཞག་འདྲ་ཅིག་བྱས་པ་ཡིན་ན། བསྟན་འགྱུར་ནང་མང་ཆེ་ཤོས་དེ་ག་ལ་དབྱངས་ཅིག་ཞུགས་སོང་བ་ཡིན་ན། ད་ཤ་ཡིན་ན་རེད། ག་ཡིན་ན་རེད། ཀ་ཡིན་ན་རེད། གང་ལྟར་དབྱངས་ཅིག་ཞུགས་ནས་མཐའ་མ་སླེབས་ན་དེ་ཤད་ཀྱིས་གོ་མ་ཆོད་པ་རེད། རྐང་པ་དེ་གི། བྱས་ཙང་འདི་བྱེད་དུས་ཙང་རྫོགས་ཚིག་ག་ན་རུ་གོ་ལ་ཡང་ཤད་གཉིས་རྒྱག་དགོས་བྱས། ཨ་ནི་ག་ཞབས་ཀྱུ་གུ་ཡིན་ན་རེད། ག་འགྲེང་བུ་གེ་ཡིན་ན་རེད། ག་རེ་ཡིན་ན་ཤད་གཉིས་གཉིས། ཁོ་རྐང་པ་དེ་གི་ཤད་གོ་མ་ཆོད་པ་ནང་བཞིན་བྱས་བྱས་ན་འགྲོ་ཡ་ཅིག་རེད། དེ་ནས་ཤ་དང་ཀ་དེ་ཚོ་ཡིན་ན་ཡང་ཁོ་ཚིགས་བཅད་ཀྱི་མཐའ་མ་ལ་དབྱངས་ཞུགས་བསྡད་པ་དེ་འདྲ་སླེབས་འོང་ན། དེ་ནས་དེ་གི་རྐང་པ་གི་གོ་མ་ཆོད་པ་རང་བརྩིས་བྱས་ནས། དེ་ནས་ཤད་གཉིས་གཉིས་རྒྱག་དགོས་རེད། འོ་འདི་རེད། དེ་ནས་ད་ཚིགས་བཅད་ག་རེ་ཟེར་བ་རེད། དོན་ཚན་ཆེན་པོ་འདྲ་བོ། ད་དེ་ཚིགས་བཅད་ཚིག་ལྷུག་ཁྱད་པར་ཡོད་མ་རེད། དོན་ཚན་ཆེན་པོ་འདྲ་བོ་ཅིག་དང་ལེའུ་འདྲ་བོ་ཅིག་དང་། འདི་འདྲ་ཅིག་རྫོགས་སོང་བ་ཡིན་ན་ཤད་བཞི་རྒྱག་དགོས་རེད་སྤྱིར་བཏང་། ཨ་ནི་ནམ་རྒྱུན་ང་རང་ཚོ་ཡི་གེ་ཐ་ངེ་ཐུ་ངེ་བྲིས་བསྡད་ཡ་དང་། ད་དེ་འདྲའི་ག་འདྲ་འདྲ་ཅིག་ཡིན་ན། དཔེར་ན་འདི་ཚོའི་གྲས་མང་ཆེ་བ་དེ་ལ་ཤད་གཅིག་མ་གཏོགས་རྒྱག་ཉན་མ་རེད་གོ། ཤད་གཅིག་མ་གཏོགས་རྒྱག་ཉན་མ་རེད། དོན་དག་དོན་ཚན་ཆུང་ཆུང་ཚང་མ་ལ། ད་རྫོགས་ཚིག་ཡོད་སོང་ན་སྐད་ཆ་ཁག་རེད་མ་གཏོགས། དེ་ནས་ང་གི་མཇུག་ལ་ཤད་ཅིག་རྒྱག་དགོས་ཡོད་རེད། ཤད་དེ་མཇུག་ཤད་དེ་ནང་དུ་ན་ཚེག་ཅིག་རྒྱག་དགོས་ཡོད་རེད། ག་རེ་ཟེར་ན་ཁ་ཤས་ཅིག་གིས་དེ་པ་དང་ནོར་བ་གི་ཉེན་ཁ་འདུག་ཟེར་ནས་སྔ་མ་དེ་འདྲ་ཅིག་བཀའ་མོལ་གསུངས་བྱས་ནས། གང་ལྟར་ང་ལ་ཚིག་རྒྱན་བྱས་ན་འགྲིག་གི་ཡོད་རེད། ད་འདི་ལ་མཁས་དབང་ཚེ་ཏན་ཞབས་དྲུང་ཁོང་རྣམ་པ་གིས་དཔྱད་པ་ཅིག་གནང་ཡོད་རེད། ད་འདི་ང་དང་དེ་འདྲའི་ནོར་འགྲོ་གི་ཡོད་ན། དེ་ཚོ་ཡང་ལ་ལ་ནོར་ཡ་ཉེན་ཁ་འདུག་དེ་ཚོ་ལ་ཡང་ཤད་རྒྱག་ཚེག་རྒྱག་དགོས་ས་རེད་ཟེར་ཡ་འདྲ་བཀའ་མོལ་དེ་འདྲ་གསུངས་ཡོད་རེད། དེ་གང་ལྟར་གང་ཡིན་ན་མིན་ན་ང་དང་མཉམ་དུ་ཚེག་ཤད་བཟུང་བྱས་ཡ་དེ་ཁྱབ་ཆེན་པོ་རེད་ལ། བརྒྱ་ཆ་100་ཐམ་པ་ཁོ་རང་ག་རེ་ཟེར་ད་ལྟ་ཡོངས་གྲགས་ཆགས་ཚར་རེད། དེ་བྱེད་དུས་འདི་བཟོ་བཅོས་བཏང་དགོས་ཡ་གི་གནད་དོན་ཟེར་བྱས་ཡོད་མ་རེད། དེ་ནས་ཁ་ཤས་ཅིག་གིས་ག་རེ་གསུངས་པ་རེད་ཟེར་ན། ཚིགས་བཅད། ད་ཤོ་ལོ་ཀ་ཚིགས་བཅད་ཟེར་ར། ཚིགས་བཅད་མར་བྲིས་ཡོང་དུས་ཙང་ནས། མ་གི་གི་ཚིག་དེའི་མགོ་མ་དང་པོ་དེ་ལ་ གསལ་བྱེད་ཁ་འདྲ་བོ་ཞིག་དབྱངས་མ་ཞུགས་པ་ཡིན་ན་རེད། ཞུགས་པ་ཡིན་ན་གང་དུ་ཁ་ཡི་གེ་ཅིག་སླེབས་ཡོང་བ་ཡིན་ན་དེ་རྐང་པ་ཡར་ཕྱོགས་དེ་གི་ཤད་ཀྱིས་གོ་ཆོད་ཀྱི་རེད། བྱས་ཙང་འདི་བྱེད་དུས་ཙང་ནས་ཤད་གཉིས་རྒྱག་དགོས་མ་རེད། དེ་ན་ཤད་ཡ་གི་གོང་གི་ཤད་གཅིག་མ་གཏོགས། འོ་འདི་རྩ་བ་ཉིད་ནས་མ་རེད། མ་གི་གི་ཚིགས་བཅད་བྲིས་ཡོང་དུས་ཙང་ནས་ཚིག་དང་པོ་དེ་གི་མཇུག་ལ་ཤད་ཅིག་ཡོད་རེད། ཚིག་རྐང་གཞན་དག་དེ་འགོ་བཙུགས་ཡོང་དུས་འདི་ནས་ཤད་ཅིག་ཡོད་རེད། དེའི་འགོ་བཙུགས་ཡོང་ཡ་དེ་མ་གི་ཚིག་འོག་མ་དེ་གི་ཤད་མ་རེད། དེ་ཚིགས་བཅད་དེ་ཟེར་ན་ཚིག་རྐང་གོང་མ་དེ་གི་ཤད་རེད། བྱས་ཙང་དེ་ཡིན་དུས་ཙང་ནས་མ་གི་ལ་ག་རེ་ཁ་ཡོད་ན་རེད། ག་རེ་ཡིན་ན་ཇུས་གཏོགས་སུ་ཡོད་མ་རེད། དེ་མཁྱེན་དགོས་གནད་འགག་ཅིག་རེད་ཤག་དེ་མ་གཏོགས་ཡང་ཚིགས་བཅད་ལ་ཁྱོན་ནས་ཤད་རྒྱག་མི་དགོས་པ་དེ་ཚོ་ཆགས་ཡོང་གི་རེད་གོ། ཡ་གི་ལ་ག་ཅིག་ལས་མ་གི་ལ་ཁ་ཅིག་ལས་ནི་ཤད་ཁྱོན་ནས་རྒྱག་དགོས་ཀྱི་མི་འདུག་ཟེར་སྐད་ཆ་དེ་འདྲ་འགྲོ་ལས་ཡོང་གི་རེད་ད། བྱས་ཙང་དེ་མ་རེད། དེ་ནས་སྦྲུལ་ཤད་ཟེར་ཡ་དེ་ད་ངས་ད་ལྟའི་གོང་དུ་སྦྲུལ་ཤད་དང་དེ་ནས་མང་པོ་ཡོད་རེད་ཞུས་ཡིན་པ། སྦྲུལ་ཤད་ཟེར་ཡ་དེ་རེད། ད་སྦྲུལ་ཤད་ངས་སྤྱིར་བཏང་དེ་དཔེ་མཚོན་དུ་ཁྱེད་རྣམ་པ་ལ་མང་པོ་ཞུ། སྦྲུལ་ཤད་དེ་དེང་སང་མང་ཆེ་བ་དེ་དབུ་དག་ལ་ཅིག་ཡི་གེ་འཁྱུག་རིས་ཅིག་བྲིས་ཡོང་དུས་ཙང་ནས་དབུ་དག་ལ་བྲིས་བསྡད་མཁན་མང་པོ་ཞིག་རེད། དེ་ག་ནང་བཞིན་དབུ་མེད་བྲིས་ཡོང་དུས་ཙང་ནས་སྦྲུལ་ཤད་དེ་དབུ་དག་ལ་བྲིས་བསྡད་དར་སྲོལ་ཆེན་པོ་ཞིག་ཆགས་སོང་བ་རེད། ད་གང་ལྟར་དེ་ཡོངས་གྲགས་འགྲོ་རྒྱུ་ཆགས་སོང་བ་རེད། དེ་ཡིན་དུས་ཙང་ནས་ཡོངས་གྲགས་རང་ཡིན་བཅུག་བཞག་ན་འགྲིག་གི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་སྦྲུལ་ཤད་དེ་ག་བ་ལ་བེད་སྤྱོད་གཏང་དགོས་ཟེར་ན་ས་བཅད་མཚམས། དཔེར་ན་ང་རང་ཚོས་ད་ཡག་ཤོས་བྱུང་སོང་བ་ཡིན་ན་མཆན་འགྲེལ་ཡིན་ན་རེད། འགྲེལ་བཤད་ཡིན་ན་རེད། རྩ་བ་ཡིན་ན་རེད། རྩ་བ་དེ་ཚོ་ལ་ཡིན་ན་གནའ་སྔ་མ་ཞིབ་ཆ་ཡོད་བསྡད་མཁན་དེ་ཚོ་ལ་རྩ་བ་རང་རྩ་ཚིག་རང་གི་ཡི་གེ་ཁོ་རང་ཚིག་རྐང་གཅིག་གི་ནང་ལོགས་ལ་ཤད་རྒྱབ་ཡོད་རེད་གོ། དེ་ག་རེ་ཤད་རྒྱབ་ཀྱི་རེད་ཟེར་ན་ཚིགས་བཅད་ཁོ་རང་གི་དུམ་བུ་སྟོན་ཡག་གི་འཕུར་ཤད་དང་མ་རེད། དེ་ག་རེ་ཟེར་ན་བརྗོད་བྱ་དོན་ཚན་ཐ་དད་ཐ་དད་ཐ་དད་ཡོད་པའི་མཚོན་དོན་འདྲ་བོ་ཅིག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་འདྲ་བོ་ཅིག་ཁ་ཤས་ཡོང་དགོས་ན། ད་སྨོན་པ་སེམས་བསྐྱེད་དེ་རང་གི་ཚིག་རྐང་གཅིག་ནང་ནས་རྫོགས་ཀྱི་མེད་པ་ཡིན་ན་ཡང་། ཕྱེད་ཀ་གཅིག་གི་ཚིག་རྐང་ཕྱེད་ཀ་གཅིག་གི་སྨོན་པ་སེམས་བསྐྱེད་སྟོན་དགོས་ན་དེ་ན་སྦྲུལ་ཤད་རྒྱབ་བྱ་བ་ཡོད་རེད། འོ་འདི་བཟོ་འདྲ་བོ་ཅིག་རྩ་བ་ནང་ལ་དེ་འདྲ་བཅུག་ཡོད་རེད། ད་ཡིན་ན་རྩ་བ་ནང་ལ་དེ་འདྲ་བཅུག་ད་ལྟ་བཅུག་ཡག་གི་དར་སྲོལ་ཆེན་པོ་ཟེར་ན་དེ་འདྲ་འདྲ་བོ་ཅིག་ཆེ་མེད་རེད། མེད་དུས་ཙང་ནས། མཆན་འགྲེལ་དང་འགྲེལ་བཤད་དེ་ཚོའི་ནང་ན་བཅུག་ཐུབ་ན་ཡག་པོ་རེད། ཡིན་ནའང་ད་དེང་སང་བཅུག་ཐུབ་མཁན་ཉུང་ཉུང་རེད། ག་རེ་ཟེར་དེ་བཅུག་པ་ལ་ས་བཅད་སྡེ་ཚན་ཆ་ཚང་གོ་དོན་དག་དེ་ཡར་མར་ཆད་དགོས་རེད། ཚེག་ཤད་ཟེར་ཡ་དེ། ད་ཚེག་ཤད་ཟེར་བསྡད་ཡ་དེ། འདི་ལ་ང་རང་ཚོ་བོད་པའི་བོད་ཡིག་ནང་ལོགས་ལ་ཚེག་ཤད་ཟེར་བསྡད་ཡ་དེ། གཏེར་ཤད་འདྲ་བོ་ཅིག་རེད། གཏེར་ནས་བཏོན་འོང་རྒྱུ་གི་ཆོས་དེ་ཚོ་ཚང་མ་ལ་ཀ་ཁ་ག་ང་ག་རེ་ཡིན་ན་ཡི་གེ་རེ་རེ་ལ་དེ་ནས་གོ་དགུ་གཉིས་དེ་གཅིག་མ་གཏོགས་ད་སྲིད་འདྲ་བོ་ཡོད་ཆོག་ཅིག་ཨོ་དེ་འདྲ་ཅིག་རྒྱབ་ཤོད་རེད། ད་དེ་ཚེག་གི་བཟོ་འདྲ་བོ་ཅིག་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཤད་གི་བཟོ་འདྲ་བོ་ཅིག་ཟེར་དགོས་རེད། ཚེག་གི་བཟོ་འདྲ་བོ་རེད། གང་ལྟར་དེ་འདྲ་ཅིག་བེད་སྤྱོད་བཏང་ཤོད་རེད། ད་དེ་ཚེག་ཤད་ཟེར་ཡ་དེ་རེད། ད་ཁ་ཤས་ཅིག་གིས་དེ་ཚེག་དྲག་ལབ་ཡ་དེ་རེད་ཤག་ཟེར། དེ་ད་མ་རེད། ཚེག་དྲག་ཟེར་དེ་ཡ་དེ་ད་ལྟ་རྣམ་བཅད་ཟེར་དགོས་རེད། ག་རེ་ཟེར་དགོས་རེད། རྒྱ་གི་ཡང་འདི་ང་ཚོ་སྔགས་ཀློག་འོང་དུས་ཙང་ནས་སྔགས་ཀྱི་ནང་ལོགས་ལ་མཚམས་མཚམས་གོར་ཐག་གཉིས་ཡོང་གི་ཡོད། འདི་མ་རེད། འདི་ཁོ་རང་ཚོ་རྒྱ་གར་རང་གི་ཤད་སྐྱོན་སྟངས་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་ནང་ལ་ཤད་ཡོད་བསྡད་པ་དེ་ད་ཁོང་རྣམ་པ་འདི་གཉིས་ཀྱི་གཟུགས་ལ་ད་ཞུ་ཞུ་ད་ཁྱད་པར་འདྲ་ཨེ་ཡོད་ན། གཏེར་ཚེག་དེ་མང་ཆེ་བ་ལ་ཟླ་ཚེས་ཐིག་ལེ་འདྲ་ཅིག་ཟླ་ཚེས་འདྲ་བོ་དེ་ཡོད་པ་མང་ཆེ་བ་རེད། ཡང་མེད་པ་ཡོད་རེད་དེ། མཐའ་གཅིག་ཏུ་འདི་ངེས་པ་སུ་མི་འདུག་ཡིན་ནའང་བོད་པ་རང་གི་ད་ལྟ་དེ་གཏེར་ཚེག་ཤད་དེ་གཏེར་ཚེག་དེ་རེད། དེ་ནས་སྔགས་ཡིག་དེ་ཚོའི་ནང་ང་རང་ཚོ་ནམ་རྒྱུན་སྔགས་ཀློག་དེ་ཚོ་སླེབས་ཡོང་དེ་ཚོ་དེ་རྒྱ་གར་གྱི་ཤད་རྒྱག་སྟངས་དེ་མར་ཁོ་མ་རེད། འོ་འདི་གཉིས་ཁྱད་པར་ཅིག་མཁྱེན་དགོས་ཡ་ཅིག་རེད་ཤག་དེ་ནས་རིན་ཆེན་སྤུངས་ཤད་ཟེར་ནི་རེད། རིན་ཆེན་སྤུངས་ཤད་ཟེར་དེ་ཡ་དེ། ད་རིན་པོ་ཆེ་སྤུངས་བཞག་པ་ནང་བཞིན་སྤུངས་ཤད་ཅིག་རེད། འདི། གནའ་སྔ་མ་ཡིན་ན་ཁོ་དཔེ་ཆ་ཅིག་མར་འདི་འདྲའི་དཔེ་གཟུགས་ཅིག་བཟོ་འོང་དུས། ཡིག་ཕྲེང་དང་པོ་འདི་གི། ད་ག་རེ་ཟེར་རོ། ད་ཡིག་འབྲུ་གཅིག་གཅིག་པོ་གི་ཡིག་ཕྲེང་དང་པོ་དེ་ནས་སླེབས་ཡོང་བ་ཡིན་ན། དེ་ནས། དེ་ལ་རིན་ཆེན་སྤུངས་ཤད་རྒྱག་མཁན་གཅིག་ཡང་དཔེར་ན་ཚེག་གཅིག་ཟེར་དགོས་ར། དཔེར་ན་བ་ས་ཏ་བཏགས་ཏ་ན་གི་ཏན་ཟེར་གཅིག་པོ་བྱས་དེ་ནས་ཤད་རྒྱག་དགོས་ཡ་གི་དུས་ཚོད་འདྲ་ཅིག་སླེབས་འདུག་ན་བར་སྟོང་རྒྱག་དགོས་ཡ་གི། ད་དེ་འདྲའི་གི་བ་ས་ཏ་བཏགས་ཏ་ན་ཡིག་འབྲུ་གསུམ་ཡོད་སའི་མཇུག་ལ་ཁོ་ཚེག་གཅིག་མེད་སོང་བ་ཡིན་ན་ཡིག་འབྲུ་གསུམ་ཡོད་པ་ཡིན་ན་ཡང་རིན་ཆེན་སྤུངས་ཤད་རྒྱག་དགོས་ཀྱི་རེད། དེ་འདྲའི་གསུང་མཁན་གཅིག་དང་ཡང་ཁ་ཤས་ཤིག་གིས་མ་རེད་མ་རེད་ཚེག་གཅིག་རང་དགོས་ཀྱི་རེད་ཟེར། རིན་ཆེན་སྤུངས་ཤད་རྒྱག་དགོས་ན་དཔེར་ན་ཚིག་མགོ་མ་དེ་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་བཟོ་འདྲ་བོ་ཅིག་དང་ཡང་ན་པ་ཟེར་པ་པ་རྐྱང་དེ་འདྲའི་འདྲ་བོ་ཅིག་སླེབས་བྱས་དེ་ནས་ཤད་རྒྱག་དགོས་ཡ་གི་ས་མཚམས་འདྲ་བོ་ཅིག་འཁེལ་འདུག་ན་དེ་ནས་རིན་ཆེན་སྤུངས་ཤད་རྒྱག་དགོས་ཀྱི་རེད་ཟེར། ད་དེ་འདྲའི་འདོད་པ་མ་འདྲ་བ་གཉིས་ཡོད་རེད། ད་ཡིན་ན་ཡང་དེང་སང་འདི་ལག་ལེན་བསྟར་མཁན་ཉུང་ཉུང་རེད། ཁོང་རྣམ་པ་ནང་ནས་ཡང་ད་སྤྱིར་བཏང་། ད་ག་རེ་ཟེར་དགོས་རེད། རིན་ཆེན་སྤུངས་ཤད་རྒྱག་ཡག་གི་ལུགས་སྲོལ་དེའི་ནང་ནས་ཀྱང་ཡིག་འབྲུ་གཅིག་རང་ཡིན་མཁན་དེ་ལ་རིན་ཆེན་སྤུངས་ཤད་བརྒྱབ་ན་ཡག་ག་མེད་འགྲོ་བསམ་བསམ་འགྲོ་གི། ག་རེ་ཟེར་ན་རིན་ཆེན་སྤུངས་ཤད་དེ་ཡག་གི་ཡིག་འབྲུ་དེ་ཚུགས་ཐུབ་པོ་འགྲོ་གི་ཡོང་ཡག་ཆེད་དུ་རྒྱག་གི་ཡོད་གསུངས་ཡོད་རེད། འོ་འདི་བྱེད་དུས་ཙང་ནས་ཡིག་འབྲུ་གསུམ་ཡི་གེ་གསུམ་བཞི་ལྔ་ཆགས་སོང་ན་དེ་ནི་ཁོ་གཅིག་པུ་ཚུགས་ཐུབ་མི་ཐུབ་ཀྱི་སྐད་ཆ་ཆེ་ཡོད་མ་རེད་བ། འདི་བྱེད་དུས་ཙང་ནས་ཡིག་འབྲུ་གཅིག་རང་ཅན་དེ་སྤྱོད་མཁན་དེ་ཕལ་ཆེར་ཡག་ག་མེད་འགྲོ་བསམ་བསམ་ཡོད་རེད། ད་དེ་ཡིན་ན་དེང་སང་དེ་འདྲའི་ལག་ལེན་བསྟར་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད། འོ་དེ་ནས་ལྷག་པར་དུ་ད་ལྟ་དེབ་གཟུགས་མ་བཟོ་འོང་དུས་སུ་ཅིག་བེད་སྤྱོད་བཏང་བསྡད་མཁན་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཅིག་རེད། དེ་ནས་འཁྱུག་རིས་དབུ་མེད་དེ་ཚོའི་གྲས་ལ་ཚིག་བཤད་ཟུང་གི་རྒྱན་ཟེར་ཡ་མ་གཏོགས་པ་གི་ཡང་བཞི་བཤད་རྒྱག་དགོས་རེད། གཉིས་བཤད་རྒྱག་དགོས་རེད་ཟེར་དེ་སྐད་ཆ་དེ་ཡོད་མ་རེད། ཚང་མ་ལ་ད་ལྟ་ང་ཡི་མཇུག་ལ་ཚིག་དང་བཤད་རྒྱག་པ་ནང་བཞིན་བྱས་ནས་ཚིག་རྐང་གཅིག་བཟོ་བ་ཡིན་ན་རེད། ཤོ་ལོ་ཀ་གཅིག་བཟོ་བ་ཡིན་ན་རེད། ད་ནང་བཞིན་གྱི་དོན་ཚན་ཆུང་ཆུང་ཅིག་བཟོ་བ་ཡིན་ན་ག་འདྲ་ཡིན་ན་ཐ་ན་མིང་གཅིག་བྲིས་ཚར་བ་ཡིན་ན་དེའི་མཇུག་ལ་ཡང་ཚིག་དང་བཤད་ཀྱི་རྒྱན་དགོས་ཡ་དེ་འདྲ་འགྲོ་གི་རེད། ཚིག་བཤད་ཟུང་གི་རྒྱན་གྱི་འགྲོ་དགོས་ཡོད་རེད། དེ་ནས་བཞི་བཤད་དེ་འདྲ་མེད་པ་ཡིན་ན་ད་གཉིས་བཤད། བཤད་གཉིས་རྒྱག་ས་དེ་འདྲ་ཡོད་རེད། བཤད་གཉིས་རྒྱག་ཡ་དེ་ན། བཤད་གཉིས་དེ་གཅིག་རི་མོ་གཅིག་མར་སྤྲད་བཞག་ཡོད་རེད། དེ་སྤྲད་བཞག་པ་དེ་ག་རེ་ཟེར་ན་ཁོ་ཚོས་ད་ད་ཡ་དེ་དེ་དང་འདྲ་བོ་ཞིག་ཡོད་རེད་བ། དབུ་མེད་ནང་ལོགས་ལ་བཤད་གཉིས་དེ་དང་ད་ད་ཡ་དེ་དེ་དཔེ་འདྲ་བོ་ཡོད་རེད། བྱས་ཙང་ད་ད་ཡ་དེ་དེ་དང་བཤད་དེ་གཉིས་ནོར་མ་འགྲོ་བའི་ཆེད་དུ་དེ་འདྲ་ཅིག་སྤྲད་པ་ཡིན་ཟེར་ནས་གསུངས་པ་རེད། དེ་ནས་འཕགས་པའི་ནོར་བདུན་ཚུན་ཆད་ཀྱི་གྲངས་ཀ་བདུན་གྱི་བཟོ་འདྲ་བོ་རེད། དེ་རྒྱུ་འདི་བཤད་དེ་ག་བ་སྐྱོན་དགོས་རེད་ཟེར་ན། ག་རེ་ཟེར་རོ། གཅིག་བླ་མ་ཆེ་ཡ་ཟེར་ཡང་འགྲོ། དཔོན་པོ་ཆེ་ཡ་ཟེར་ཡང་འགྲོ། གང་ལྟར་ཆེ་རྟགས་དམ་པ་རྣམས་ལ་སྦྱར་ཟེར་འདུག་ཙང་ནི་འདི་ཆེ་ཡ་ཆེན་པོ་གི་རྟགས་རེད། བྱས་ཙང་དམ་པ་དེ་ཚོ་ལ་སྦྱར་དགོས། སྐྱེས་བུ་དམ་པ་དེ་ཚོ་ལ་སྦྱར་དགོས་རེད། དཔེར་ན་ད་དེང་སང་མང་ཆེ་སྐྱབས་རྗེ་སྐྱབས་མགོན་ཟེར་ཡོང་དུས་ཙང་ནི་ད་དེ་བཤད་དེ་ཡོད་ཡོད་ཁ་རེད། ཨ་ནི་ཅིག་ད་ལྟ་བླ་མ་མང་པོ་ཅིག་ལ་བཤད་གཉིས་སྐྱོན་བཞག་རེད། སྐྱབས་མགོན་བྱས། དེ་ནི་དེའི་མཇུག་ལ་ཡང་སོ་སོ་གི་མཚན་ངོ་མ་དེ་སླེབས་ཡོང་དུས་ཡང་ཡང་བསྐྱར་ཅིག་འོ་དེ་འདྲ་སྐྱོན་ཡག་གི་ལུགས་སྲོལ་ཡོད་རེད། འོ་དེ་ནས་བསྡུས་རྟགས་ཅིག་ཡོད་རེད། བསྡུས་རྟགས་ཀྱི་བཤད་ཅིག་ད་ལྟ་ཐིག་ཕྲེང་གསུམ། འདི་ཐིག་ཕྲེང་གསུམ་དེ་སྤྱིར་བཏང་སྐོར་ར་ཁ་དེ་འདྲ་བྲིས་བཞག་པ་ཡང་ཡོད་རེད། འདི་གདམ་ག་འགྲོ་ཆེད་རེད། ཡིན་ན་ཡང་ད་ཡིག་མང་ཆེ་བ་དེང་སང་པར་མ་དེ་ཚོའི་ནང་ལོགས་ལ་བསྡུས་རྟགས་འདི་དེ་ཐིག་ཕྲེང་གསུམ་ཡོད་པ་དེ་འགྲིག་གི་རེད། དེ་ཡོད་སོང་བ་ཡིན་ན་ཚིགས་བཅད་ཡིན་སོང་བ་ཡིན་ན་གང་ལྟར་བཤད་གཉིས་རྒྱག་དགོས་ས། དཔེར་ན་ཚིགས་བཅད་འགྲོ་ཆེད་ཀྱི་མཇུག་ལ་དེ་བསྡུས་རྟགས་དེ་བརྒྱབ་སོང་བ་ཡིན་ན་གཤམ་ལ་བཤད་གཅིག་རྒྱག་དགོས། ཁོ་རང་གི་བཤད་གཅིག་གོ་ཆོད་པ་བྱས། དེ་ནས་བཤད་གཉིས་རྒྱག་མི་དགོས་ས་བཤད་གཅིག་རང་རྒྱག་དགོས་ས་ལ་ད་ལྟ་བསྡུས་རྟགས་དེ་བརྒྱབ་ཡོང་བ་ཡིན་ན་དེ་ནས་གཤམ་ལ་བཤད་དེ་རྒྱག་དགོས་མ་རེད། འོ་འདི་མཁྱེན་དགོས་ཅིག་རེད་ཤག་དེ་དག་ནང་བཞིན་གྱི་མཚུངས་རྟགས་ཟེར་ཡ་འདྲ་བོ། ནན་རྟགས་ཟེར་ཡ་འདྲ་བོ། ཆེ་རྟགས་ཟེར་ཡ་འདྲ་བོ། མདུན་རྒྱབ་ནོར་རྟགས་ཟེར་ཡ་འདྲ་བོ། ད་དེ་ཚོ་རེད། དཔེ་རྟགས་མང་པོ་རྒྱག་གི་རེད་བ། དེ་དག་ནང་བཞིན་ནམ་རྒྱུན་དེང་སང་གི་ཡོངས་གྲགས་ལ་དཔེ་ཆ་དེ་ཚོའི་ནང་ལ་དཔེ་དེབ་བཟོ་ཡ་དེ་ཚོའི་ནང་ལོགས་ལ་དཔེ་རྟགས་དེ་འདྲ་རྒྱག་གི་འདུག་ག་རེ་ཟེར་དགོས་རེད། འདི་འདྲའི་བྷི་རེ་ཀེ་ཊི་ཟེར་གི་ར། དེ་འདྲའི་གཉིས་ཙག་ཡོད་དེ་རྒྱུ་འགྲོ་ཡི་དཔེ་རྟགས། ཨ་ནི་དག་ནང་བཞིན་སྐད་ཆ་མ་བཤད་ཡོང་པའི་ཤད་རྟགས་འགྲོ་བྱེད་ཡ་དེ་འདྲའི་ད་དབྱིན་ཇི་དེ་ཚོ་ཁོང་རྒྱུ་རེད། དེ་འདྲ་ཡང་ཡོད་བསྡད་པ་རེད། དེ་ནས་དམིགས་བསལ་གྱི་ཅིག་འབུར་དུ་ཡང་འདོན་ཡ་དགའ་རྒྱུ་ཅིག་ལ་ཡང་ནན་རྟགས་ཟེར་བཟོ་འདྲ་བོ་དེ་ཚོ་ཡང་བོད་ཡིག་མང་པོ་ནང་བྲིས་ཀྱི་འདུག་ད་དེ་ཚོའི་གྲས་མཐའ་གཅིག་ཏུ་གཞན་དག་གི་རྟགས་དེ་ཚོ་ཚུར་འཁུར་ཡོང་དགོས་པའི་ཁྱབ་པ་དེ་ཚོ་ད་ཆེ་ཡོད་མ་རེད་བ། ད་སོ་སོའི་བོད་ཡིག་ནང་ལོགས་ལ་དེ་འདྲའི་གི་རྟགས་གཞན་དག་ཁ་སྣོན་བྱས་ན་མ་རེད་བས་གང་ཡོད་མ་དྲན་གྱི་འདུག་དངོས་གནས་དྲང་གནས། ཡིན་ན་ཡང་མཐའ་གཅིག་ཏུ་ཡང་གཞན་དག་གི་ཅིག་སྐད་ཡིག་གཞན་དག་གི་རྟགས་དེ་ཚོ་འཁུར་ཡོང་དགོས་པའི་ཁྱབ་པ་ཟེར་གྱི་ཡོད་མ་རེད། དེ་ཡིན་གྱི་མིན་གྱི། དེ་མིན་ན་ཡང་སོ་སོ་རང་གི་དེ་འདྲའི་མཚོན་བྱེད་ཀྱི་རྟགས་དེ་འདྲའི་ད་ཡར་རྒྱས་བཏང་བྱས་ན་དེ་འདྲའི་ག་རེ་ཟེར་དགོས་རེད། ཚུར་གསར་གཏོད་ཟེར་ན་མི་འདུག་དེ་འདྲ་བྱས་ན་ཅིག་འཕྲི་སྣོན་བྱས་ན་འགལ་བ་ཟེར་ཡོད་མ་རེད་ཟེར་དྲན་གྱི་འདུག་འདི་རྣམ་པ་ཚོ་ཟེར་གི་ཟེར་གི་ནང་ནས་རེད་བ། འོ་དེ་དེ་འདྲ་འགྲོ་གི་རེད་ད། གང་ལྟར། སུམ་ཅུ་པ་དེ་ང་ཚོས་དེ་ཡག་པོ་ཅིག་བྱས་ན་མ་ཡོངས་སུ་གྲུབ་པ་རེད། རྫོགས་པ་རེད། དེ་ནས་ད་གང་ལྟར་དེ་འདྲ་བྱས་ན་རྣམ་པ་ཚོས་ན་སློབ་གཉེར་ཡག་པོ་བྱས་ཡོད་རེད། སློབ་སྦྱོང་ཡག་པོ་སྦྱངས་ཡོད་རེད། ད་ང་རང་ངོས་ནས་ཡང་མ་ལྷག་བསམ་རྣམ་དག་འགྲོ་ཅིག་གང་དྲག་དྲག་ཞུས་བཞག་པ་རེད། བྱས་ཙང་ད་འདི་ཚོའི་གྲས་ཀྱི་དགེ་བ་དེ་ཚོ་ང་རང་ཚོ་ཚང་མས་ཅིག་མཉམ་པོ་ཅིག་མ་འོ་བསྔོ་ཡ་བྱས།